དབྱིན་ཡུལ་གཞུང་ལ་རྒྱལ་སྤྱིའི་རང་དབང་ཅན་གྱི་གསར་འགོད་པའི་ཚོགས་པ་བོད་ནང་ཆེད་གཏོང་དགོས་པའི་འབོད་སྐུལ་ཞུས་པ། ཕྱི་ལོ་2011་ཟླ་ལྔ་པའི་ཚེས་6་རེས་གཟའ་པ་སངས། ཕྱི་ལོ་2011་ཟླ་ལྔ་པའི་ཚེས་3་ཉིན་དབྱིན་ཡུལ་གཞུང་ནས་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་དང་སྟབས་བསྟུན། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་ཡོད་པ་ལྟར། རྒྱལ་ཁབ་དེའི་ནང་རྟེན་གཞི་བྱས་པའི་Tibet Society བོད་དོན་རྒྱབ་སྐྱོར་ཚོགས་པས་དབྱིན་ཡུལ་གཞུང་ནས་ད་རེས་ཁ་དོན་ཚིག་ལ་གནས་པའི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་བརྒྱུད། བོད་ཀྱི་ས་ཁུལ་ཁག་དང་ལྷག་པར་ཨ་མདོ་རྔ་བ་ཁུལ་དུ་རྒྱལ་སྤྱིའི་རང་དབང་ཅན་གྱི་གསར་འགོད་པའི་ཚོགས་པ་ཆེད་གཏོང་ཡོང་ཐབས་དགོས་པའི་འབོད་སྐུལ་ཞུས་འདུག་དེ་ཡང་། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཝི་ལིམ་ཧིག་ལགས་ཀྱིས་ཕྱི་ཚེས་3་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་གསུངས་དོན། རྒྱ་ནག་གཞུང་ནས་དྲག་གནོན་མ་ཡིན་པར་བཅོས་བསྒྱུར་ཐབས་ལམ་དང་། ཁྲིམས་མཐུན་ཐོག་ནས་མང་ཚོགས་ཀྱི་མངོན་འདོད་ཁག་སེལ་ཐབས་བྱེད་དགོས་པར་མ་ཟད། ཕྱི་གསལ་ནང་གསལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་རྒྱབ་སྐྱོར་བྱས་པ་ཡིན་ན། རྒྱལ་ཕྱི་ནང་ཆབ་སྲིད་དང་སྤྱི་ཚོགས། དེ་བཞིན་དཔལ་འབྱོར་བཅས་ཀྱི་གནས་བབ་ཐོག་ཕུགས་རྒྱང་རིང་པོས་ཕན་རླབས་བསྐྲུན་ཐུབ་ཅེས་གསུངས་ཡོད། ཕྱོགས་མཚུངས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་འགྲོ་བ་མིའི་ཐོབ་ཐང་ཚན་པའི་བློན་ཆེན་ཇེ་མི་བོ་རོ་ཝན་ལགས་ཀྱིས་སྐར་མ་4་ཅན་གྱི་བརྙན་པར་འདོན་སྤེལ་གནང་ཡོད་པའི་ནང་། དབྱིན་ཇིའི་གཞུང་ངོས་ནས་རང་དབང་ཅན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུར། རང་དབང་ཅན་གྱི་གསར་འགྱུར་ཞེས་པ་དེ་མེད་དུ་མི་རུང་བ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཅེས་གསུངས་ཡོད། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དབྱིན་ཇིའི་གཞུང་གི་གཏམ་བཤད་དེ་དག་གཞི་རྩར་བཟུང་ཐོག་དེ་གའི་ཚོགས་མི་ཡོངས་ནས་སྐུ་ཞབས་ཇེ་མི་བྷུ་རམ་ལགས་སུ་ཞུ་ཡིག་ཅིག་ཕུལ་ཡོད་པའི་ནང་། བོད་ཀྱི་ས་ཁུལ་ཁག་དང་ལྷག་པར་ད་ལྟའི་ཆར་རྒྱ་ནག་གཞུང་གི་དྲག་གནོན་ཚབས་ཆེན་འོག་གནས་པའི་ཨ་མདོ་རྔ་བའི་ཁུལ་དུ་རྒྱལ་སྤྱིའི་རང་དབང་ལྡན་པའི་གསར་འགོད་པའི་ཚོགས་པ་གཏོང་ཐབས་ཡོང་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཀྱི་ཡོད་སྐོར་འབོད་སྐུལ་ཞུས་པ་མ་ཟད། བོད་ནང་དུ་བོད་མི་ཚོས་རང་ཉིད་ཀྱི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཙམ་གྱིས་རྒྱ་ནག་གཞུང་ནས་འཛིན་བཟུང་བྱས་པ་རྣམས་དང་། དེ་བཞིན་བོད་ནང་གི་ཞི་རྒོལ་ཁག་གི་གནས་ཚུལ་རྣམས་ཕྱི་ཕྱོགས་སུ་རླུང་འཕྲིན་དང་ཁ་པར། ཡིག་འགྲུལ་སོགས་བརྒྱུད་ནས་མཁོ་སྤྲོད་གནང་མཁན་མི་སྣ་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སུད་སི་བོད་གཞུང་སྐུ་ཚབ་དོན་གཅོད་ཁང་ནས་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་སྤེལ་བ། ཕྱི་ལོ་2011་ཟླ་ལྔ་པའི་ཚེས་7་རེས་གཟའ་སྤེན་པ། འདི་གར་སུད་སི་བོད་གཞུང་སྐུ་ཚབ་དོན་གཅོད་ཁང་གི་བཏང་གནས་འཁོད་དོན། ཕྱི་ལོ་2011་ཟླ་བཞི་པའི་ཚེས་12་ཉིན་དོན་ཁང་གི་ཁྱབ་ཁོངས་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་ཁག་ལ་ཨ་མདོ་རྔ་པ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ནས་རྒྱ་གཞུང་གིས་བོད་མིར་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་སྤྲོད་ཀྱི་མེད་པར་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་རྗེས། རྒྱ་གཞུང་ཉེན་རྟོག་དམག་མིས་ཀིརྟི་དགོན་པ་མཐའ་བསྐོར་ནས་ཕྱི་ནང་འགྲོ་ལམ་བཀག་ཅིང་ཐ་ན་ དགོན་པའི་དགེ་འདུན་པ་དང་མི་མང་འགྲོ་འོང་ལ་བཀག་འགོག་གིས་དགེ་འདུན་པར་བཟའ་བཅའ་སོགས་དཀའ་ངལ་ཅི་ཆེ་འཕྲད་བཞིན་པ་དང་། ས་གནས་མི་མང་ཚོས་དགོན་པ་སྲུང་སྐྱོབ་སླད་དགོན་པའི་ཉེ་འཁྲིས་སུ་སྡོད་མུས་ལ་སོང་། དྲག་ཆས་ཉེན་རྟོག་པ་དང་གདོང་ཐུག་མ་ཡོང་བའི་ངེས་པ་མེད་སྟབས། དེ་དག་ལས་སྐྱོབ་ཆེད་འཕྲལ་དུ་རྒྱ་གཞུང་ནས་དྲག་གནོན་མཚམས་འཇོག་གིས་གནོན་ཤུགས་སྤྲོད་གནང་ཡོང་བའི་འབོད་སྐུལ་སྙན་ཞུ་ཕུལ་ཡོད། ཚེས་14་ཉིན་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལྷན་ཁང་འོག་ཆོས་དད་རང་མོས་ཤིག་ཞིབ་འཇུག་གནང་མཁན་མཁས་དབང་གི་ཧ་ཡི་ནར་བྷ་ཡི་ཧྥི་ཏི་མཆོག་གིས་མཚན་ཐོག་ཨ་མདོ་རྔ་པ་ཀིརྟི་དགོན་པའི་ཛ་དྲག་གནས་སྟངས་སླད། རྒྱལ་ཚོགས་ཆོས་དད་རང་མོས་ཐོག་ཞིབ་འཇུག་མཁས་དབང་གི་ལས་རོགས་སྐུ་མཱི་ཀལ་ལགས་ཀྱིས་གཙོས། སྐུ་མཱི་ཀལ་ལགས་ཀྱིས་གཙོས་གནད་གཅོད་དགོས་པའི་ཞིབ་འཇུག་པ་དང་། བཟའ་བཅའི་ཐོག་ཞིབ་འཇུག་པ། གར་སོང་ཆ་མེད་ཕྱིན་པའི་ཞིབ་འཇུག་ལས་དོན་རུ་ཁག་བཅས་ཀྱི་འབྲེལ་ཡོད་ལས་བྱེད་མཉམ་ཡིག་ངག་གཉིས་ཐོག་ནས་སྙན་སེང་དང་། ཀིརྟི་དགོན་རིན་པོ་ཆེ་མཆོག་གིས་རྒྱ་གཞུང་དབུས་ས་གཉིས་ཀྱི་འགོ་ཁྲིད་ཚོར་གནང་བའི་འབོད་སྐུལ་ཕྱག་བྲིས་ནང་དོན་འབྲེལ་ཕྱག་བྲིས་ནང་དོན་འགྲེལ་བརྗོད་དབྱིན་བསྒྱུར་ཞུས་པ་མཁྱེན་རྟོགས་སླད་དང་། ལྷག་པར་རྒྱ་གཞུང་གི་དྲག་ཆས་དམག་མིས་འཛིན་བཟུང་བྱས་པའི་དགེ་འདུན་པ་13་མཚན་ཐོ་ཕུལ་ཏེ་འཕྲལ་དུ་གློད་གྲོལ་ཡོང་ཐབས་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུས། ཟླ་4་པའི་ཚེས་21་ཉིན་འབྲེལ་ཡོད་ལས་བྱེད་བསམ་འཕེལ་ལགས་ཀྱིས་རྒྱལ་ཚོགས་ཀྱི་བཟའ་བཅའི་ཐོག་ཞིབ་འཇུག་དང་མཁས་དབང་གི་ལས་རོགས་སྐུ་ཞབས་ཨོ་རིག་ཧལ་ཇེ་ལགས་ཐུག་འཕྲད་གནང་སྟེ། རྒྱ་གཞུང་ནས་བོད་ནང་གི་བོད་མི་ཤི་གྲོངས་གཞིས་སྤོའི་སྲིད་བྱུས་ལག་བསྟར་བྱེད་མུས་དེས་ཤི་གྲོངས་ཚོར་དཀའ་ངལ་ཇི་ལྟར་འཕྲད་བཞིན་པ་དང་། ད་ལྟའི་གནས་སྟངས་ངོ་སྤྲོད། དེ་བཞིན་མ་འོངས་པར་དོན་ཁང་ནས་གནས་ཚུལ་འབུལ་ཕྱོགས་སྐོར་ལ་ལམ་སྟོན་ཡང་ཞུས་ཡོད། ཕྱི་ཚེས་24་ཉིན་དོན་ཁང་གི་ལས་བྱེད་བསྟན་འཛིན་བསམ་འཕེལ་ལགས་ཀྱིས་རྒྱལ་ཚོགས་ཆོས་དད་རང་དབང་ཐོག་ཞིབ་འཇུག་པ་མཁས་དབང་གི་ལས་རོགས་སྐུ་ཞབས་མཱི་ཀལ་ལ་ཐུག་འཕྲད་གནང་སྟེ། རྔ་བ་ཀིརྟི་དགོན་པར་དགེ་འདུན་པ་དང་མི་མང་འགྲོ་འོང་བཀག་འགོག་གིས་བཟའ་བཅའ་མ་འདང་བའི་ཛ་དྲག་གི་གནས་སྟངས་སྐོར་སྙན་ཞུ་ཕུལ་བ་མ་ཟད། ད་ཆ་རྒྱ་གཞུང་ཉེན་རྟོག་པས་ཀིརྟི་དགོན་པའི་དགེ་འདུན་པ་འཛིན་བཟུང་ལ་དོགས་ཏེ། བོད་མི་རྒན་རབས་མི་གྲངས་200་བརྒལ་བའི་དགེ་འདུན་པ་ བཙན་ཁྲིད་ལས་འགོག་ཐབས་དྲག་ཆས་ཉེན་རྟོག་པར་འབོད་སྐུལ་ཞུས་ནའང་། གདོང་ཐུག་གིས་བོད་མི་རྒན་རབས་གཉིས་རྐྱེན་ལམ་དུ་བཏང་བའི་ཛ་དྲག་གནས་ཚུལ་ལ་སྐྱོབ་ཐབས་དང་། ལྷག་པར་ཕྱི་ཚེས་21ཉིན་དགེ་འདུན་པ་གྲངས་300ཙམ་བཙན་ཁྲིད་བྱས་པ་རྣམས་གློད་གྲོལ་དགོས་པ། བོད་མི་གཉིས་རྐྱེན་འདས་སུ་བཏང་བར། རང་དབང་ཅན་གྱི་ཞིབ་འཇུག་པས་ཞིབ་འཇུག་དང་དགོན་གྲོང་ནང་དྲག་ཆས་དམག་མི་གནས་སྡོད་བྱེད་བཞིན་པ་རྣམས་འཕྲལ་དུ་ཕྱིར་ལོག་དགོས་པ། མཐའ་དོན། རྒྱལ་ཚོགས་ཀྱི་ཆོས་དད་རང་མོས་ཐོག་ཞིབ་འཇུག་པས་དགོན་པར་དྲག་གནོན་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་དང་གཏོང་བཞིན་པའི་གནས་སྟངས་ལ་གསར་འགོད་གསལ་བསྒྲགས་ཤིག་ཡོང་བའི་འབོད་སྐུལ་སྙན་ཞུ་དང་དགེ་འདུན་པ་འཛིན་བཟུང་བྱེད་ཁོངས་མི་གྲངས་49མཚན་ཐོ་ལག་འབྱོར་བྱུང་བ་དག་ཕུལ་ཡོད། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ། ཚོགས་པ་བཅས་ལ་ཕུལ། ཚོགས་པ་Amnesty International, Human Rights Watch and International Commission of Jurists བཅས་ལ་ཕུལ། ཕྱི་ཚེས་24ཉིན་ས་གནས་ཛུ་རིག་ས་གནས་ཛུ་རིག་ཏུ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་ཚོགས་ཆེན་དུ་མགྲོན་འབོད་ལྟར། རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ཆེད་བཅར་གནང་སྟེ། ཚོགས་འདུར་མི་གྲངས་100བརྒལ་བར་བོད་དོན་ཐོག་གཏམ་བཤད་དང་། ཚོགས་བཅར་བའི་དྲི་བ་ཁག་ལ་ལན་འདེབས་གནང་ཡོད། ཕྱི་ཚེས་27ཉིན་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ནང་བློ་བཟང་ཉི་མ་ལགས་མཉམ་ཞུགས་གནང་སྟེ། Twitter དང་རྒྱ་ནག་གི་དྲ་རྒྱའི་ཝེ་པའོ་གཉིས་བེད་སྤྱད་ནས་བོད་དོན་དྲིལ་བསྒྲགས་དང་རྒྱ་རིགས་འབྲེལ་ལམ་སྐོར་འགྲེལ་བཤད་གནང་ཡོད་པ་བཅས་ཡོང་ཁུངས་བོད་གཞུང་དྲ་བ། ཤོག་གྲངས་181ནས། བོད་པའི་ལས་འགུལ་འགྲོ་བ་མིའི་ཐོབ་ཐང་དང་མཐུན་པ་ཞིག་རེད། ཕྱི་ལོ་2011ཟླ་ལྔ་པའི་ཚེས་7ལ་སྤེལ། བོད་པའི་ལས་འགུལ་དེ་འགྲོ་བ་མིའི་ཐོབ་ཐང་དང་མཐུན་པ་ཞིག་ཡིན་པས། དུས་རྒྱུན་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་ཀྱི་ཡོད། འོན་ཀྱང་། བལ་ཡུལ་གྱི་རྒྱལ་སའི་བརྟན་ལྷིང་མེད་ཐོག་ཕྱི་ཡི་གནོན་ཤུགས་ཀྱི་རྐྱེན་གྱིས་བོད་མིའི་ལས་འགུལ་ཚོད་འཛིན་ནན་པོ་བྱེད་བཞིན་པས། གནས་སྐབས་ལས་འགུལ་བ་ཚོ་ཡོད་ཚད་ཞི་འཇམ་ཐོག་གནས་པ་དང་། རྒྱལ་དར་དང་འཕྲེད་དར་སོགས་མང་པོ་མ་བསྒྲེངས་ན་ཡག་པོ་ཡོད་སྐོར་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོས་བརྗོད་ཡོད་པ་རེད། བལ་ཡུལ་དུ་སེར་སྐྱ་བོད་མི་100ལ་ཉེ་བ་ཞིག་གིས་མཉམ་དུ་བོད་ཨ་མདོ་རྔ་པ་ཀིརྟི་ཕྱོགས་ཀྱི་ཛ་དྲག་གནས་སྟངས་ལས་སྐྱོབ་དགོས་པ་དང་། རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་མཚོན་ཆེད་དུ་ཆུ་ཚོད་24རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཟླ་འདིའི་ཚེས་5ཉིན་བལ་ཡུལ་དུ་ཀ་ཐ་མན་ཌུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ཚོགས་པ། གཉིས་ཀྱི་མཉམ་འབྲེལ་གོ་སྒྲིག་སྣེ་ཁྲིད་བྱས་ཏེ། དང་བླངས་པ་སོགས་བོད་མི་རྒན་གཞོན་100ལ་ཉེ་བས། མཆོད་འཇོར་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཚོགས་ཁང་དུ། ༸གོང་ས་མཆོག་དང་དགེ་འདུན་པ་ཕུན་ཚོགས་ཀྱི་སྐུ་པར་མདུན་མཆོད་མེ་དུང་མཆོད་ཕུལ་བ་དང་། ལས་འགུལ་དབུ་འཛུགས་སྐབས་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་དིབ་པ་ཏྲ་གིས་རྒྱབ་སྐྱོར་ཡོད་སྐོར་འགྲེལ་བརྗོད་གནང་དོན། བོད་མི་ཚོའི་ཞི་བའི་ལས་འགུལ་རིགས་ནི། ནམ་ཡང་མང་གཙོའི་ལམ་སྲོལ་དང་འགྲོ་བ་མིའི་ཐོབ་ཐང་སོགས་དང་མཐུན་པས། ཁོང་ཚོའི་ངོས་ནས་དུས་རྒྱུན་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་ཀྱི་ཡོད། འོན་ཀྱང་། བལ་ཡུལ་གྱི་རྒྱལ་སྲིད་བརྟན་ལྷིང་མེད་ཐོག་ཕྱི་ཡི་གནོན་ཤུགས་ཀྱི་རྐྱེན་གྱིས། བོད་མི་ཚོའི་ལས་འགུལ་ཁག་ལ་ཚོད་འཛིན་ནན་པོ་བྱེད་བཞིན་པས། ད་དུང་ནང་སྲིད་བློན་ཆེན་ཁག་ཡང་གསར་དུ་བསྐོ་བཞག་བྱས་ཡོད་དུས། གནས་སྐབས་བོད་མི་ལས་འགུལ་བ་ཚོ་ཚོད་འཛིན་ཤིང་འཇམ་ཐོག་གནས་པ་དང་། རྒྱལ་དར་དང་འཕྲེད་དར་སོགས་མང་པོ་མ་བསྒྲེངས་ན་ཡག་པོ་ཡོད་སྐོར་སོགས་བརྗོད་ཡོད་པ་རེད། ད་དུང་ལས་འགུལ་གོ་སྒྲིག་སྣེ་ཁྲིད་པ་ས་གནས་གཞོན་ནུ་ཚོགས་གཙོ་ཚེ་དབང་ལགས་དང་། ས་གནས་བུད་མེད་ཚོགས་གཙོ་མཚོ་མོ་ལགས་ལ་གསར་འགོད་པའི་བཅར་འདྲི་སྐབས། ཁོང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ནས་མཉམ་འབྲེལ་ཐོག་སྤེལ་བའི་ལས་འགུལ་གཙོ་བོ། ཉེ་བའི་ཆར་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ནས་བོད་སྤྱི་པའི་ཆེད་རང་ལུས་མེ་ལ་སྒྲོན་ནས་ཚེ་སྲོག་ཕུལ་བ་དང་། ད་དུང་དེང་སང་མུ་མཐུད་རྒྱ་ནག་ཉེན་རྟོག་པ་དང་དྲག་པོའི་དམག་དཔུང་གིས་ཀིརྟི་དགོན་པ་གཙོས་རྔ་བ་ས་གནས་དེ་ཡོངས་སུ་བསྐོར་ནས་ད་ལྟ་བཙོན་ཁང་ལྟ་བུར་གནས་ཡོད་པའི་ཛ་དྲག་གནས་སྟངས་ཁག་རྒྱལ་སྤྱིའི་སྤྱི་ཚོགས་དང་མི་མང་ཚོས་ཤེས་རྟོགས་སླད་དང་། བོད་མིའི་སྐྱིད་སྡུག་མཉམ་མྱོང་ཆེད་ཡིན་པ་སོགས་འགྲེལ་བརྗོད་བྱས་སོང་། དེ་ནི་བལ་ཡུལ་བོད་མི་ཚོས་ཨ་མདོ་རྔ་བ་ཕྱོགས་ཀྱི་ཛ་དྲག་གནས་སྟངས་ཆེད་ཟས་བཅད་ལས་འགུལ་སྤེལ་ཐེངས་གཉིས་པ་དེ་ཡིན་པ་དང་། སྐབས་དེར་གོ་སྒྲིག་ཚོགས་པས་ཟས་བཅད་ལས་འགུལ་བ་ཚོར་བོད་སྐྱབས་བོད་སྐྱབས་ཟེར་བ་སོགས་ཀྱི་འབོད་ཚིག་འདྲ་མིན་བྲིས་པའི་གྱོན་ཆས་ནག་པོ་དང་། འཕྲེད་དར་སོགས་མི་ཉུང་བ་བཟོས་ཡོད་པ་དང་། བལ་ཡུལ་ཉེན་རྟོག་པས་དེ་དག་བེད་སྤྱོད་གཏོང་རྒྱུར་བཀག་སྡོམ་བྱས་ནས་ལས་འགུལ་མཇུག་མ་སྒྲིལ་བར་དུ་སྐོར་སྲུང་བྱས་ཡོད་པ་རེད། བལ་ཡུལ་ས་གནས་གསར་འགོད་པས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། མོན་གྷོ་རུ་གྲྭ་ཕུན་ཚོགས་དང་བློན་ཆེན་རྡོ་རྗེ་མཁའ་འགྲོའི་ཆེད་བསྔོ་སྨོན་མཆོད་འབུལ། ཕྱི་ལོ་2011ཟླ་5་པའི་ཚེས་7ལ། ཟླ་འདིའི་ཚེས་7ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གདན་ས་ཆེན་པོ་དགའ་འབྲས་གཉིས་ཀྱིས་གཙོས་གྲྭ་ཚང་དང་ཚོགས་སྐྱིད་ཁག་གིས་ཀིརྟི་དགོན་པའི་རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་ཕུན་ཚོགས་ལགས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་སྲོག་བློས་བཏང་གནང་ནས་གཤེགས་སྐུ་འཁོར་བར་མྱ་ངན་གུས་འདུད་དང་བསྔོ་སྨོན་མཆོད་འབུལ་བྱས་ཡོད་པ་རེད། དགོང་དྲོ་ཆུ་ཚོད་6པའི་ཐོག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གོ་སྒྲིག་འོག་འབྲས་བློ་གླིང་འདུ་ཁང་གསར་པའི་ནང་གྲྭ་མང་ཡོངས་ཚོགས་ནས་བསྔོ་སྨོན་མཆོད་འབུལ་རྒྱ་ཆེ་བྱས་སོང་། སྐབས་དེར་བློ་གླིང་ཕྱག་མཛོད་མཁྱེན་རབ་ཆོས་རྗེ་ལགས་ཀྱིས་གསུངས་དོན། རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་རང་སྲོག་བློས་བཏང་གནང་ནས། རང་སྲོག་བློས་བཏང་གནང་བའི་རྗེས་སུ་ཨ་མདོ་རྔ་བ་ཀིརྟི་ཁུལ་གྱི་ཡུལ་མི་རྒྱ་གཞུང་གིས་ཚད་ལས་བརྒལ་བའི་གཅར་རྡུང་དང་བཙོན་འཇུག་བྱེད་བཞིན་ཡོད་པའི་གཞིས་ལུས་སྤུན་ཟླ་ཡོངས་དང་། བོད་བསྟན་སྲིད་ཀྱི་ཆེད་དུ་ གཤེགས་ཟིན་པའི་དཔའ་བོ་དཔའ་མོ་རྣམས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་ནས་དལ་འབྱོར་རྟེན་གསུམ་རིམ་པར་བརྒྱུད་ནས་བླ་མེད་རྫོགས་བྱང་མྱུར་དུ་ཐོབ་པ་དང་། ལུས་སེམས་གཉིས་ལ་དཀའ་ངལ་འཕྲད་བཞིན་པའི་བོད་རིགས་སྤུན་ཟླ་ཡོངས་དཀའ་སྡུག་ལས་གྲོལ་ནས་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་བ་དང་། དེ་དང་མཉམ་དུ་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་རྡོ་རྗེ་མཁའ་འགྲོ་དང་འབྲེལ་ཡོད་དཔོན་རིགས་འགའ་རྐྱེན་འདས་སུ་སོང་བ་བཅས་ཀྱི་ཆེད་དུ་དམིགས་བསལ་གྱི་བསྔོ་སྨོན་མཆོད་འབུལ་བྱེད་དགོས་པའི་རྒྱུ་མཚན་དེ་ལྟར་ཡིན་ཞེས་གསར་འགོད་པར་འགྲེལ་བརྗོད་གནང་སོང་། དེ་བཞིན་ཟླ་འདིའི་ཚེས་5་ཉིན་མོན་གྷོ་ས་གནས་མཆོག་གསུམ་ས་རྒྱུན་ཐུན་མོང་གི་གོ་སྒྲིག་འོག་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱི་སྐུ་སྲོག་ཤོར་ནས་ཉིན་49་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཡོད་པ་དང་། དུས་དྲན་ཐོག་མོན་གྷོ་ས་གནས་གཞིས་གྲོང་ཁག་དགུའི་མི་མང་མཉམ་འཛོམས་ཀྱིས་མར་མེ་སྟོང་མཆོད་ཕུལ་བ་དང་མ་ཎི་གསོག་སྒྲུབ་དང་བསྔོ་སྨོན་མཆོད་འབུལ་རྒྱ་ཆེ་བྱས་སོང་། གཞན་ཡང་། ཉིན་དེའི་དགོང་དྲོ་འབྲས་སྤུངས་བླ་སྤྱིའི་གོ་སྒྲིག་འོག་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་རྡོ་རྗེ་མཁའ་འགྲོ་དང་འབྲེལ་ཡོད་དཔོན་རིགས་འགའ་དུས་མིན་རྐྱེན་འདས་སུ་སོང་བར་བསྔོ་སྨོན་ཞིག་ཀྱང་གནང་སོང་། རྒྱ་གར་ལྷོ་ཕྱོགས་ནས་མོན་གྷོ་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ས་སྐྱ་ཆོས་སྒར་དུ་བསྔོ་སྨོན་མཆོད་འབུལ། ཕྱི་ལོ་2011་ཟླ་ལྔ་པའི་ཚེས་7་ལ་སྤེལ། ཟླ་འདིའི་ཚེས་2་ཉིན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་མངའ་ཁུལ་དུ་རྟེན་གཞི་བྱས་པའི་རཱཇ་ས་སྐྱ་ཆོས་སྒར་དུ་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེའི་བཀའ་དགོངས་འོག་བོད་མདོ་སྨད་རྔ་པ་ཁུལ་དུ་ཛ་དྲག་གི་གནས་ཚུལ་བྱུང་བཞིན་པར་བརྟེན། རྔ་པའི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ལྔ་ལམ་དུ་གཤེགས་པའི་དཔའ་བོ་ཕོ་མོ་རྣམས་ཀྱི་ཆེད། དགེ་འདུན་པ་200་ཙམ་ཞིག་གིས་སྨོན་ལམ་དང་མཆོད་འབུལ་རྒྱས་པ་ཞིག་གནང་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ས་གནས་ནས་ཐུབ་རྒྱལ་གྱི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྩོམ་པ་པོ་འབྲོག་རུ་ཚུལ་ཁྲིམས་ལ་ཁྲིམས་ཆད། ཕྱི་ལོ་2011་ཟླ་ལྔ་པའི་ཚེས་8་ཉིན་རྩོམ་པ་པོ་འབྲོག་རུ་ཚུལ་ཁྲིམས་ཀྱི་ཕ་རྒན་དང་ཕུ་བོ་བཅས་མི་གསུམ་བརྡ་ཐོ་འབྱོར་བའི་དུས་ལྟར་འབར་ཁམས་སུ་ཕྱིན་ཡོད་ཀྱང་། ཁྲིམས་ཁང་གིས་ནང་མི་འབྱོར་བའི་སྔ་ཉིན་ཏེ། ཕྱི་ཚེས་7་ཉིན་འབྲོག་རུ་ཚུལ་ཁྲིམས་དང་གྲྭ་པ་གཅིག་བཅས་སོ་སོར་ལོ་4་དང་ཟླ་བ་6་གི་ཁྲིམས་ཐག་བཅད་དེ། ནང་མི་ཚོར་ཁྲིམས་ཐག་བཅད་ཟིན་པའི་ཡིག་ཆ་ཙམ་ལས་ཁྲིམས་ར་འཚོགས་པའི་གོ་སྐབས་སྤྲད་མི་འདུག་ཕྱིས་སུ་ནང་མིས་རེ་སྐུལ་ཡང་ཡང་ཞུས་མཐར། སྐར་མ་10འི་རིང་ཐུག་འཕྲད་ཀྱི་གོ་སྐབས་སྤྲད་ཡོད་ཅིང་། སྐབས་དེར་འབྲོག་རུ་ཚུལ་ཁྲིམས་ལགས་བཙོན་ཁང་ནས་མནར་གཅོད་བཏང་བའི་དབང་གིས་གཟུགས་པོའི་གནས་སྟངས་སྐྱོ་པོ་ཆགས་འདུག་ཟེར་ཞིང་། འབར་ཁམས་ནས་མཚོ་སྔོན་གྱི་བཙོན་ཁང་དུ་གནས་སྤོས་བྱ་དགོས་པའི་རེ་བ་བཏོན་ཡང་། ངོས་ལེན་གཏན་ནས་མ་བྱས་པར། ཟླ་གཅིག་ལྷག་གི་རྗེས་ནས། ཁོང་ཁྲིན་ཏུའུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་སྐྱེལ་རྒྱུ་ཡིན་ཚུལ་བརྗོད་འདུག་རང་ལོ་28་ཡིན་པའི་རྩོམ་པ་པོ་འབྲོག་རུ་ཚུལ་ཁྲིམས་ལགས་ནི། ཕྱི་ལོ་1982་ལོར་མཚོ་ལྷོ་མང་ར་རྫོང་མགོ་མང་གྲོང་རྡལ་གྱི་འབྲོག་རུ་སྡེ་བ་ནས་སྐྱེས་ཤིང་། རང་ལོ་8་ཀྱི་སྟེང་མདོ་སྨད་ཀླུ་ཚང་དགོན་པར་རབ་ཏུ་བྱུང་སྟེ། འབྲོག་རུ་ཆོས་ཁང་དང་། ཀླུ་ཚང་དགོན། དེ་ཚ་དགོན། རེབ་གོང་། རྔ་བ་སྒོ་མང་དགོན་པ་སོགས་ནས་སློབ་གཉེར་གནང་ཞིང་། སྔ་ཕྱིར་འབྲོག་རུ་སྡེ་བའི་དུས་དེབ་གསེར་ཐང་གི་མེ་ཏོག་གི་རྩོམ་སྒྲིག་པ་དང་། ཕྱི་ལོ་2007ལོར་ཁོང་རང་ཉིད་ཀྱི་ཆེད་དེབ་དུང་བའི་དབྱངས་རྟ་ཞེས་པ་དཔེ་སྐྲུན་བྱས་ཡོད། འབྲོག་རུ་ཚུལ་ཁྲིམས་ལགས་ཀྱིས་ཁ་བའི་ཚེ་སྲོག་ཅེས་པའི་ཚགས་པར་གཙོ་གཉེར་གནང་སྟབས། རྒྱ་ནག་གཞུང་གིས་ཚགས་པར་དེའི་ནང་སྲིད་ཀྱི་ལས་དོན་ཡོད་ཚུལ་བརྗོད་དེ། སྔ་ཕྱི་ཐེངས་གཉིས་ལ་བཀག་འགོག་བྱས་ཡོད་ཅིང་། ཕྱི་ལོ་2010ཟླ་ལྔ་པའི་ཚེས་24ཉིན། འབྲོག་རུ་ཚུལ་ཁྲིམས་དང་། མཚོ་སྔོན་འབར་ཁ་སྒང་ནས་ཡིན་པའི་ཁོང་གི་གྲོགས་པོ་ཁ་སྒང་ཚུལ་ཁྲིམས་གཉིས་ཀྱིས་མཚོ་སྔོན་ཡུལ་ཤུལ་ས་ཡོམ་ལ་མྱ་ངན་ཆེད་དེབ་ཅིག་ཕྱོགས་སྒྲིག་གནང་བཞིན་པའི་སྐབས་སུ། རྒྱ་གཞུང་གི་ཉེན་རྟོག་པས་རྔ་བ་སྒོ་མང་དགོན་པའི་རང་ཤག་ནས་འཛིན་བཟུང་བྱས་ཡོད། སྐབས་དེར་འབྲོག་རུ་ཚུལ་ཁྲིམས་དང་ལྷན་དུ་གྲྭ་པ་གཞན་ཞིག་ལའང་ལོ་4དང་ཟླ་བ་6གི་ཁྲིམས་ཐག་བཅད་ཡོད་པ་དེ་ནི། ཐོག་མར་ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་འབར་ཁ་སྒང་ནས་ཡིན་པའི་ཚུལ་ཁྲིམས་ཟེར་བ་དེ་ཡིན་མིན་གསལ་ཁ་བྱུང་མེད། རྔ་པ་བོད་རིགས་གདུང་སེམས་མཉམ་སྐྱེད་ཆེད་ཞི་བའི་གོམ་བགྲོད། ཕྱི་ལོ་2011ཟླ་ལྔ་པའི་ཚེས་8ལ་སྤེལ། ད་རེས་རེས་གཟའ་ཉི་མ་དང་ཟླ་བ་ཉིན་གཉིས་རིང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་དང་ཨ་རི་དང་རྒྱ་ནག་གི་ཆེས་མཐོའི་སྐུ་ཚབ་ཀྱི་ལྷན་ཚོགས་ཚོགས་ཡུལ་དུ་བོད་ཀྱི་རྔ་བ་ཁུལ་དུ་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་བྱ་སྤྱོད་ལ་གདུང་སེམས་མཉམ་སྐྱེད་ཀྱི་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་པ་རེད། དེང་སྐབས་བོད་ཀྱི་རྔ་བ་ཁུལ་དུ་རྒྱ་ནག་གཞུང་གིས་ཚབས་ཆེའི་དྲག་གནོན་དང་དམ་དྲག་བྱས་པའི་བྱ་སྤྱོད་རྒྱལ་སྤྱིའི་ཐོག་མཁྱེན་རྟོགས་ཡོང་ཐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ཐོག་མི་ཆོས་ལས་འདས་པའི་གདུག་རྩུབ་དང་དྲག་གནོན་གྱི་བྱ་སྤྱོད་ལ་ངོ་རྒོལ་གྱི་ཆེད་དུ་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནས་རྒྱལ་ས་ཝ་ཤིང་ཊོན་བར་ཞི་བའི་གོམ་བགྲོད་གནང་མཁན་བོད་མི་དགུ་པོ་རྣམས་རེས་གཟའ་སྤེན་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་འབྱོར་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ། ས་གནས་གཞོན་ནུ་ཚོགས་པ། ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ་བཞིས་གོ་སྒྲིག་གནང་སྟེ། རེས་གཟའ་ཉི་མའི་ཉིན་སྔ་དྲོ་ཆུ་ཚོད་10ནས་3བར་གོམ་བགྲོད་གནང་མཁན་བོད་མི་རྣམས་དང་། འདི་ག་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་མིའི་ཐོག་ད་དུང་གྲོང་ཁྱེར་ནེའུ་ཡོག་ནས་འགྲུལ་སྐྱོད་སྣུམ་འཁོར་སྤྱི་སྤྱོད་རླངས་འཁོར་ནང་བྷ་སི་ནང་བོད་མི་60ཙམ་ཕེབས་ཏེ་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་ཨ་རི་དང་རྒྱ་ནག་གི་འཐབ་ཇུས་དང་དཔལ་འབྱོར་འཕེལ་རྒྱས་ཀྱི་གྲོས་མོལ་འགོ་འཛུགས་གནང་གི་ཡོད་པ་ལྟར། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀི་ལིན་ཊོན་དང་། ནོར་སྲིད་དྲུང་ཆེ་ཊིམ་གྷི་ཐེ་ནར། རྒྱ་ནག་གི་སྲིད་བློན་གཞོན་པ་ཝང་ཅི་ཧྲུན། ཝང་ཅི་ཧྲུན་དང་། ཏའེ་པེན་སྐུ་འོས་ལྷན་ཚོགས་ཚོགས་ཡུལ་དུ་གྲོང་ཁྱེར་ནེའུ་ཡོག་ནས་ད་དུང་བོད་མི་མང་པོ་ཞིག་མཉམ་ཞུགས་གནང་བའི་ཐོག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ གོང་འཕེལ་ཚོགས་པ་དང་། ཡུ་གུར་ཚོགས་པ། རྒྱལ་མཚམས་མེད་པའི་གསར་འགོད་ཚོགས་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ནེའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། རྒྱལ་སྤྱིའི་བོད་རིགས་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཟུང་འབྲེལ་གྱིས་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཧྥ་རན་སིའི་ཕྱི་འབྲེལ་བློན་ཆེན་མཆོག་ལ་རྔ་བ་ཀིརྟི་དགོན་པའི་གནས་སྟངས་སྐོར་ལངས་ཕྱོགས་གསལ་བཤད་དགོས་པའི་ཞུ་སྙན་ཕུལ་བ། ཕྱི་ལོ་2011ཟླ་5་པའི་ཚེས་9་རེས་གཟའ་ཟླ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་མཛད་པ་ལྟར་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་རྔ་བ་ཀིརྟི་དགོན་པའི་གནས་སྟངས་ལ་སེམས་འཚབ་ཤུགས་ཆེ་བསྟན་ཡོད། དེ་ཡང་ཕྱི་ལོ་2011ཟླ་5་པའི་ཚེས་3་ཉིན་ཧྥ་རན་སིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ལིའུ་ན་ལུ་ཁ་ལགས་ཀྱི་མཚན་ཐོག་ནས་ཧྥ་རན་སིའི་ཕྱི་འབྲེལ་བློན་ཆེན་མཆོག་དང་རྒྱལ་ས་པེ་རི་སིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་ཐོག་ཛ་དྲག་གི་ཞུ་སྙན་རེ་ཕུལ་ཡོད། སྐུ་ཞབས་ཨ་ལན་ཇུ་པེ་མཆོག་ལ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་ཐོག་ཧྥ་རན་སིའི་སྲིད་གཞུང་གི་ལངས་ཕྱོགས་གསལ་བཤད་གནང་ཡོད་པའི་ཛ་དྲག་གི་ཞུ་སྙན་དེའི་ནང་འཁོད་དོན། ང་ཚོ་ཧྥ་རན་སིའི་ཡུལ་གྱི་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཙོ་བོ་གྱུར་པའི་ས་གནས་བོད་མི་ཚོའི་གནས་སྟངས་ལ་བཏང་སྙོམས་སུ་སྡོད་ཐབས་བྲལ། དེར་བརྟེན། ངས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་ཐོག་ཧྥ་རན་སིའི་སྲིད་གཞུང་གི་ལངས་ཕྱོགས་ཅི་ཡིན་གསལ་བཤད་གནང་རོགས་ཞུ་རྒྱུ་ཡིན་ཞེས་འཁོད་ཡོད་པ་དང་། ཕྱོགས་མཚུངས་རྒྱ་ནག་གཞུང་ཚབ་ལ་ཕུལ་བའི་ཞུ་སྙན་ནང་རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གྲངས་300་ཙམ་འཛིན་བཟུང་བཀག་ཉར་བྱས་པའི་དགེ་འདུན་པ་ཚོའི་གནས་སྟངས་སྐོར་གསལ་བཤད་དགོས་པའི་རེ་འདུན་བཏོན་ཡོད་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། རྒྱ་གཞུང་གི་གཞུང་ཚབ་ལས་ཁུངས་མདུན་ཟས་བཅད་ངོ་རྒོལ། ཕྱི་ལོ་2011ཟླ་5་པའི་ཚེས་9་ལ་བར། ཁེ་ན་ཌའི་ཊོ་རོན་ཊོ་ས་གནས་བོད་རིགས་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་རྔ་བ་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ཐོག་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་མདུན་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ནས་ཉིན་གྲངས་20་ལྷག་འགྲོ་ཡི་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་དེ་ཟླ་4་པའི་ཚེས་19་ཉིན་འགོ་འཛུགས་གནང་ཡོད་ཅིང་། ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་རྒྱ་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་ཆེད་དུ་མངགས་ནས་རྔ་བ་ཀིརྟི་དགོན་པའི་ས་གནས་སུ་གནས་འཁོད་བོད་མི་རྣམས་ལ་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་སྤེལ་ཡོད་སྐོར་དང་། ས་ཁུལ་དུ་དེ་སྔ་བྱུང་མྱོང་མེད་པའི་དྲག་ཆས་དཔུང་དམག་འགྲེམས་འཇོག་བྱས་པ་དེས་ས་ཁུལ་གྱི་བོད་མི་རྣམས་ཀྱིས་རང་གི་ཕ་མེས་ཀྱི་ཆོས་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་ཐོག་དྲག་གནོན་བྱས་པའི་སྲིད་བྱུས་ཤིག་རེད་ཅེས་བཀོད་གནང་ཡོད་པ་རེད། ཡང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས་དེའི་ནང་ས་ཁུལ་དུ་རྒྱ་ནག་གཞུང་གི་དྲག་པོའི་དཔུང་དམག་གི་དྲག་སྤྱོད་ཀྱི་ལས་འགུལ་བརྩམས་པ་མ་ཟད། བོད་མི་རྣམས་འཛིན་བཟུང་དོ་དམ་དང་བཙོན་འཇུག་དེ་བཞིན་གར་སོང་ཆ་མེད་དུ་གྱུར་བའི་ཡ་ང་བའི་གནས་སྟངས་ཤིག་བཟོས་ཡོད་སྐོར། བཟོས་ཡོད་སྐོར་བཀོད་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་ནང་གི་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་དེ་ཁྲིམས་མཐུན་བཟོས་ནས། དྲག་པོའི་དཔུང་དམག་ལ་ཞི་བའི་མི་སེར་རྣམས་དམར་གསོད་གཏོང་ཆོག་པ་བཟོས་པ་མ་ཟད། བོད་མི་རྣམས་ཀྱི་ཆེ་མཐོང་ལ་གནོད་པའི་ལས་འགུལ་མང་དག་ཅིག་སྤེལ་དང་སྤེལ་བཞིན་ཡོད་སྐོར་གསར་འགོད་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམ་པར་རྒྱབ་སྐྱོར་གྱིས་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་ཞི་བའི་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཀྱི་གནས་སྟངས་དེ་དྲག་ཏུ་མ་སོང་བར་དུས་ཚོད་ངེས་མེད་ཐོག་སྤེལ་གནང་རྒྱུ་ཡིན་པ་རེད། ཡོང་ཁུངས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། གཏན་དུ་བརྗེད་མི་སྲིད་པའི་དྲན་རྟེན་གྱི་རྡོ་རིང་ཞིག་ཡིན། ཕྱི་ལོ་2011ཟླ་5་པའི་ཚེས་10་ལ་སྤེལ། ཟླ་འདིའི་ཚེས་5་ཉིན་གྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་དགའ་ལྡན་བྱང་རྩེའི་སློབ་གྲྭའི་གོ་སྒྲིག་འོག་བོད་མདོ་སྨད་རྔ་བ་ཀིརྟི་དགོན་ཆེན་གྱི་གྲྭ་བློ་བཟང་ཕུན་ཚོགས་ལགས་གཤེགས་སྐུའི་བསྔོ་སྨོན་མཆོད་འབུལ་དང་། དེ་རྗེས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་བྱང་ཤར་ས་ཁུལ་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་འདས་གྲོངས་སུ་ཕྱིན་ཏེ་ཉིན་གྲངས་5་འཁོར་བའི་ཉིན་དེར། ཤུལ་ལུས་ནང་མི་མཚོན་པའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་བཏུད་བཅས་མཚོན་ཕྱིར། བསྔོ་སྨོན་མཆོད་འབུལ་ཞིག་དགའ་བྱང་སློབ་གྲྭའི་མདུན་ཐང་དུ་ཚོགས་ཡོད་པ་རེད། དེ་ཡང་ཐོག་མར་བོད་རྒྱལ་ཁབ་ཀྱི་རྒྱལ་གླུ་དང་། ཁོང་རྣམ་པའི་མྱ་ངན་གུས་བཏུད་མཚོན་ཆེད་དུ་ངག་བཅད་སོགས་ཀྱི་ལས་རིམ་གྲུབ་རྗེས། དགའ་བྱང་སློབ་སྤྱི་དགེ་བཤེས་རྣམ་རྒྱལ་རྒྱལ་མཚན་མཆོག་གིས་སྨོན་ལམ་མཆོད་འབུལ་ཚོགས་དགོས་པའི་རྒྱུ་མཚན་སྐོར་ལ་འགྲེལ་བརྗོད་གནང་དོན། དགའ་བྱང་སློབ་ཕྲུག་འདི་དག་གིས་རྒྱལ་གཅེས་